དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་དེ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ནས་གོ་སྒྲིག་ཞུས་པའི་གི་གཏམ་གླེང་གི་བརྗོད་གཞི་འདི་2021གི་གལ་གནད་དང་གཞོན་སྐྱེས་ཀྱི་མཉམ་ཞུགས་ཟེར་ཡ་དེ་རེད། དེ་འདྲ་མ་སོང་ཙང་ད་སོ་སོའི་གི་བསམ་ཚུལ་ག་རེ་ཡོད་པ་དེ་གའི་ཚང་མ་ལོ་རྒྱ་ཆེའི་མང་ཚོགས་ཀྱི་དགོངས་པའི་དཔྱད་གཞི་ལ་ཡ་བཞག་ཡ་གི་འདོད་པ་བྱུང་སོང་། དེ་འདྲ་ཡིན་པ་སོང་ཙང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་རྒྱུན་ལས་ཚང་མ་ལོ་ལ་ཡ་གོ་སྐབས་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རིང་གི་བརྗོད་གཞི་2021གི་གལ་གནད་དང་གཞོན་སྐྱེས་ཀྱི་མཉམ་ཞུགས་ཟེར་ཡ་གི་ད་ནང་དོན་གཙོ་བོ་འདི་ད་2021ནང་ལོགས་ལ་ཡ་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་གི་འོག་ནས་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་ཚོ་ད་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེའི་འཕོ་འགྱུར་གྱི་གནས་སྟངས་ལ་དཔག་པའི་གི་ད་ང་ཚོ་ལ་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་རིམ་པ་མ་སོང་ན་ད་གསུམ་ཞིག་ང་རང་གིས་མཐོང་བསྡད་ཀྱི་ཡོད། ད་དང་པོ་དེ་རྒྱལ་སྤྱིའི་གི་གནས་བབ་རེད། གཉིས་པ་དེ་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་རེད། ད་གསུམ་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་འཕེལ་རིམ་དང་ད་ནང་བཞིན་གྱི་འགྱུར་འགྲོས་རེད། དེ་ལ་གཞིགས་པའི་གི་ད་ང་ཚོ་ད་ལྟའི་2021ལ་ཡ་ད་ཆབ་སྲིད་ཀྱི་འགོ་ཁྲིད་རྣམ་པ་ཚོ་འཕོ་འགྱུར་ད་ག་འདྲས་བཞིན་བཏང་དགོས་ཀྱི་ཡོད་མེད་གནས་སྟངས་འདི་རེད། ད་རྣམ་པ་ཚང་མའི་དགོངས་པ་མངའ་ཚུལ་དུ་ཡོད་པ་བཞིན་ད་རྒྱལ་སྤྱིའི་གི་གནས་བབ་ལ་བལྟས་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་འཛམ་གླིང་ཁྱོན་ཡོངས་ལ་ཡ་ད་ཆབ་སྲིད་རེད། དཔལ་འབྱོར་རེད། ཁོར་ཡུག་རེད། གང་ཅིའི་གི་ཐད་ནས་ད་ཧ་ཅང་གི་ཛ་དྲག་པའི་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་ནད་རིམས་འདིའི་རྐྱེན་པས་ཀྱི་ད་ད་ལྟའི་འཛམ་གླིང་ཁྱོན་ཡོངས་ལ་ཡ་ད་བཟོད་ཐབས་བྲལ་བའི་གི་སྡུག་བསྔལ་ཆེན་པོ་ཞིག་སྤྲད་ཡོད་རེད། དེའི་གནས་སྟངས་གཅིག་གི་འོག་ནས་ད་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་དཔལ་འབྱོར་གྱི་ཉམས་རྒུད་ཧ་ཅང་ཆེན་པོ་ཕྱིན་ནས་ད་རྒྱལ་ཁབ་སོ་སོ་སོ་གི་མི་མང་ཚོ་ལ་དཀའ་ངལ་ཧ་ཅང་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་ནང་བཞིན་གྱི་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་འབྲེལ་བའི་ཐོག་ལ་ཡིན་ནའི་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་བཟོས་བཞག་ཡོད་རེད། དེའི་གནས་སྟངས་གཅིག་རེད། ད་དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ཨ་རིའི་སྟོབས་ཆེན་རྒྱལ་ཁབ་གཙོས་པའི་གི་ཕྱོགས་གཏོགས་ཀྱི་རྒྱལ་ཁབ་མང་པོ་ཅིག་གིས་ད་ལྟའི་ཆ་ལ་རྒྱ་ནག་ལ་ཡ་གདེང་འཇོག་བྱས་ཏེ་ཧ་ཅང་གི་ཚད་དམའ་པོ་ཅིག་གི་གནས་སྟངས་ཅིག་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ད་ལོ་ང་ཚོ་2021ལོ་ལ་ཡ་ད་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་གི་ཡོད་པ་སོང་ཙང་ད་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་གནས་བབ་ལ་དཔག་པའི་གི་ང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་སོ་སོ་སོའི་གི་མི་རིགས་ཀྱི་ཁེ་ཕན་གནས་ཐུབ་ཡ་དང་སོ་སོ་སོའི་གི་རྒྱལ་ཁབ་ཀྱི་ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ད་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དང་འཐབ་རྩོད་ཀྱི་དམིགས་ཡུལ་འགྲུབ་ཡ་ལ་ཡ་ད་ནུས་པ་བཏོན་ཐུབ་མཁན་གྱི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་སླེབས་དགོས་ཀྱི་ཡོད་རེད། དེའི་གནས་སྟངས་གཅིག་གི་འོག་ནས་2021དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་བོད་ནང་ལོགས་ཀྱི་ད་དངོས་ཡོད་གནས་ཚུལ་རེད། ད་ལྟ་ཕན་ཆད་ལ་ཡ་ད་རྒྱ་ནག་དམར་པོའི་སྲིད་གཞུང་གི་འོག་ལ་བོད་ནང་ལོགས་ལ་ད་དུང་ཡིན་པ་ཡིན་ནའི་ད་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་བཙོན་ཁང་ནང་ལོགས་ལ་ཡ་སྡུག་སྦྱོང་མྱོང་དང་མྱོང་བཞིན་པ་རེད། ད་ག་ནང་བཞིན་གྱི་ད་ཁོར་ཡུག་གི་གནས་བབ་ཐོག་ལ་བསམ་བློ་བཏང་པ་ཡིན་པ་ཡིན་ནའི་གཏེར་ཁ་སྔོག་འདོན་ལ་སོགས་པའི་གི་ད་ལས་དོན་རྒྱ་ཆེན་པོ་ཞེ་པོ་དེ་འདྲ་བོད་ནང་ལོགས་ལ་སྤེལ་བའི་ཐོག་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་རང་བཞིན་གྱིས་བོད་ནང་ལོགས་ལ་ཡ་རྒྱ་མི་མང་པོ་ཅིག་སླེབས་བསྡད་ཡོད་རེད། དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ནང་ལོགས་ལ་ཡ་ད་སོ་སོའི་མི་རིགས་དེ་རང་བཞིན་གྱིས་གྲངས་ཉུང་མི་རིགས་ཀྱི་གནས་བབ་ཅིག་ལ་ཡ་འགྱུར་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ད་རྒྱ་ནག་དམར་པོའི་སྲིད་གཞུང་གིས་ད་ཐོག་མ་ཉིད་ནས་དམིགས་ཡུལ་དེ་བོད་དེ་རྒྱ་སྡེ་ལ་བསྒྱུར་ཡ། བོད་མི་ཚོ་རྒྱ་རིགས་ནང་བཞིན་བཟོ་ཡ་གི་སྲིད་བྱུས་འདི་བཏིང་པའི་ཐོག་ནས་ཨ་ནི་མིང་འདྲ་མི་འདྲ་གི་སྲིད་བྱུས་འདྲ་མིན་འོག་ལ་ཡ་ད་ལྟའི་ཆ་ལ་ད་བོད་ནང་ལོགས་ལ་ཡ་སློབ་གྲྭ་གཞི་རིམ་དང་དམའ་རིམ་ནང་ལོགས་ལ་ཡ་ད་སྐད་ཡིག་འདི་གའི་ཚང་མ་རྒྱ་ཡིག་ཐོག་ནས་ད་སློབ་ཚན་ཚང་མ་བསླབ་ཐབས་བྱེད་ཡ་དང་། ད་ནང་བཞིན་གྱི་བོད་ཡིག་གི་ད་དགེ་རྒན་དང་ད་ནང་བཞིན་བོད་པའི་ལས་བྱེད་ཚོ་ལ་ཡ་ད་ཁ་འདྲ་མི་འདྲ་བྲིས་བྱས་གནས་དབྱུང་བཏང་ཡ་དེ་འདྲའི་གི་གནས་བབ་ཅིག་གི་ཐོག་ནས་ཨ་ནི་སོ་སོའི་མི་རབས་གསར་པ་བོད་མི་རིགས་ཀྱི་མི་རབས་གསར་པ་མང་པོ་ཅིག་སོ་སོའི་རིག་གཞུང་དང་སྐད་ཡིག་གི་ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་པ་མེད་པ་བཟོ་ཡ། ད་ནང་བཞིན་གྱི་ད་ང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་ད་འཛིན་སྐྱོང་བྱེད་ས་གི་བསྟི་གནས་ཆེ་ཤོས་གྲྭ་ཚང་དང་བཙུན་དགོན་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་བཙུན་དགོན་དང་དེ་ཚོའི་ནང་ལོགས་ལ་ད་གྲྭ་པ་དང་ཨ་ནེ་བྱེད་ཡ་ལ་ཚད་བཀག་བཟོ་ཡ། ད་ག་ནང་བཞིན་གྱི་རྒྱ་ནག་དམར་པོའི་སྲིད་གཞུང་གིས་ད་སྒྲིག་འཛུགས་བཙུགས་བྱས་དགོན་སྡེ་ཁག་དེ་ཚོ་ནང་ལོགས་ལ་སྟངས་འཛིན་བྱེད་ཡ། ད་དེ་འདྲས་ཀྱི་གནས་བབ་ཅིག་གི་འོག་ནས་ད་ང་ཚོས་ད་ལྟའི་ཆ་ལ་བོད་ནང་ལོགས་ཀྱི་དཀའ་ངལ་འདི་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདིའི་གནས་སྟངས་ཅིག་གི་འོག་ནས་ད་འབྱུང་འགྱུར་ལོ་ཁ་ཤས་ཤིག་གི་ནང་ལོགས་ལ་ང་ཚོའི་བོད་པའི་འཐབ་རྩོད་འདི་ད་སེལ་མ་ཐུབ་པ་དང་ཡང་མིན་ན་ད་ནང་བཞིན་གྱི་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་བཏང་མ་ཐུབ་པ་ཡིན་ན། དེ་ནི་ད་ལོ་ཁ་ཤས་ཤིག་གི་ནང་ལོགས་ལ་ད་དེ་ལས་ཛ་དྲག་རུ་འགྲོ་ཡ་ཅིག་མ་གཏོགས་ཡག་འགྲོ་ཡ་གི་གནས་བབ་ཅིག་ང་ཚོས་ད་ལྟ་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་ཚོ་བདམས་ཡོང་དུས་སྐབས་སུ་དེ་ཚོ་ཚང་མ་གཞི་ལ་བཞག་པའི་ཐོག་ནས་འདི་གའི་ཚང་མ་གི་ཆ་རྐྱེན་དང་ནུས་པ་བཏོན་ཐུབ་མཁན་གྱི་འགོ་ཁྲིད་ཡར་སྒང་ལ་སླེབས་དགོས་ཡ་དེ་ད་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དེའི་གནས་བབ་ཅིག་གི་འོག་ནས་2021དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གསུམ་པ་དེ་ད་ བཙན་བྱོལ་ནང་ལོགས་ཀྱི་གནས་བབ་དེ་རེད། ད་བཙན་བྱོལ་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གཙོས་པའི་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ལ་ཡང་ད་ང་ཚོའི་བོད་རིགས་སྤུན་ཟླ་ཚང་མ་ལོ་གྲམ་བསྡད་ཡོད་རེད། ལྷག་པར་དུ་ད་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ད་མ་རྩ་མ་སོང་ན་ཡང་ད་བོད་མིའི་སྒྲིག་འཛུགས་གཙོས་པའི་གི་གཞིས་ཆགས་ཁག་ནང་ལོགས་དེ་ཆགས་བསྡད་ཀྱི་ཡོད་རེད། ད་གཞིས་ཆགས་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་གང་ལྟར་ང་ཚོ་ནུས་པ་ཡོད་པའི་གི་གཞོན་སྐྱེས་མང་པོ་ཅིག་གནས་ཐུབ་ཀྱི་ཡོད་མ་རེད། དེ་གནས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་ཚོ་གི་ད་གཞིས་ཆགས་སྲ་བརྟན་ལ་སོགས་པའི་གི་ད་གནས་སྟངས་མང་པོ་ཅིག་ཐོག་ལ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མ་ཐུབ་པ་སོང་ཙང་ད་དེ་འདྲའི་གི་ཐོག་ལ་ད་ང་ཚོ་སྲིད་ཇུས་མ་སོང་ན་ཡང་ད་གསལ་པོ་ཅིག་དང་བརྟན་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ལྷག་པར་དུ་ད་དགོན་སྡེ་ཁག་དང་སློབ་གྲྭ་ཁག་ནང་ཚོ་ལ་ཡིན་ནའི་ང་ཚོ་མི་འབོར་དེ་ཧ་ཅང་གི་ཉུང་དུ་འགྲོ་བསྡད་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་ནི་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་གྲམ་བསྡད་ཡོད་རེད། དེ་གའི་ཚང་མ་ལོགས་ལ་ཡ་ད་ཚུར་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་སླེབས་ཐུབ་ཡ་ལ་ཡ་ད་སྲིད་ཇུས་ག་འདྲས་བཏིང་དགོས་ཀྱི་འདུག་དེ་གའི་བོད་མི་རིགས་ཚང་མ་ལོགས་ཡ་ད་སོ་སོའི་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་ཡ་ད་འགོ་ཁྲིད་ག་འདྲས་བྱས་ནས་འགོ་ཁྲིད་དགོས་ཀྱི་འདུག་དེ་འདྲའི་ཁྲིད་ཐུབ་མཁན་གྱི་ད་ནུས་པ་ཚད་དང་ལྡན་པ་ཡོད་པའི་གི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་གདམ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་བབ་ཅིག་གི་འོག་ནས་ད་2021དེ་རང་བཞིན་གྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ནི་ད་དེ་གལ་ཆེན་པོ་ཡོད་པའི་ཐོག་ནས་ད་ང་ཚོ་གཞོན་སྐྱེས་ཚོ་གིས་ད་འགན་ག་འདྲས་བཞེས་ཐུབ་ཀྱི་རེད་ཟེར་ཡ་དེ་རེད། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་གཞོན་སྐྱེས་ཚོ་གིས་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་འགན་བཞེས་ཐུབ་ཡས་ཀྱི་གནས་སྟངས་དཔེ་མང་པོ་འདུག་བསམ་གྱི་ཡོད། ད་དང་པོ་དེ་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་བྱས་ཡོད་རེད། ད་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་ཟེར་ཞུ་ཡས་དེ་ད་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་བྱས་ཡས་དེ་བརྒྱུད་རིམ་གཉིས་ཡོད་རེད། གཅིག་དེ་འོས་གཞི་ལ་བཞེངས་ཡས་དེ་རེད། གཉིས་པ་དེ་ད་འོས་བླུག་ག་འགྲོ་ཡས་རེད། ཨ་ནི་གསུམ་པ་དེ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་མཐུན་འགྱུར་རོགས་རམ་འོག་ལ་ཡ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་དེང་དུས་ཀྱི་ཤེས་ཡོན་ག་ལ་གང་འཚམ་ཅིག་རག་བསྡད་ཡོད་རེད། དེ་རག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་ད་རྣམ་དཔྱོད་བེད་སྤྱོད་བྱེད་ཡ་གོ་སྐབས་ཡོད་བསྡད་ཡོད་རེད། ད་འོས་གཞི་ལ་བཞེངས་ཡ་ཆ་མཚོན་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ད་རྣམ་པ་ཚོ་ཕལ་ཆེར་ཐུགས་སྣང་གནང་གི་ཡོད་རེད། གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་བལྟས་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། ད་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ལ་བལྟས་པ་ཡིན་ནའི་ད་དབང་ལྡན་འགན་འཛིན་ཚོའི་ནང་ལོགས་ལ་ཡ་ད་གང་ལྟར་གཞོན་སྐྱེས་ད་ལོ་50གི་འོག་ལ་ཡོད་པ་དེ་ཞེ་དྲག་ཉུང་ཉུང་རེད། ད་ཚང་མ་ལོ་50སྒང་ལ་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་བབ་ཅིག་གི་ཐོག་ནས་ད་གཞོན་སྐྱེས་ང་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་བྱེད་ཡ་ལ་ཡ་སླེབས་དགོས་ཡ་དེ་ད་དུས་ཚོད་ཀྱི་ཆ་ནས་འགན་བབས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཡོད་རེད་གསུངས་བསྡད་ཀྱི་ཡོད་རེད། ད་ཡོད་པ་ཡིན་ན་ད་ལྟའི་ཆར་ད་ཆབ་སྲིད་ཀྱི་འགན་འཁྱེར་ཡ་གི་དུས་ལ་བབས་བསྡད་ཡོད་རེད། ད་ང་ཚོ་ལོ་ཚིགས་ཀྱི་ཆ་ནས་བལྟས་པ་ཡིན་ནའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་མང་གཙོའི་ཀ་བ་གསུམ་ནང་ལོགས་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་ཁང་དང་བཀའ་བློན་ད་ནང་བཞིན་སྲིད་སྐྱོང་དེ་ཚོ་ནི་ང་ཚོའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་ཨ་ནི་ཁོ་རིམ་པ་འགྲོ་སྟངས་གཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་གང་ལྟར་སྤྱི་འཐུས་ནང་ལོགས་ལ་ད་ང་ཚོ་གཞོན་སྐྱེས་སླེབས་ཡ་ལ་ཡ་ད་དབང་ཆ་དེ་གའི་ཚང་མ་ལོ་མི་མང་ལག་པར་སླེབས་ཡོད་བསྡད་ཡོད་རེད། ད་དེ་ཡིན་པ་སོང་ཙང་ད་ལྟའི་ཕན་ཆད་ལ་ང་ཚོའི་སྤྱི་འཐུས་ལྷན་ཚོགས་ལ་ཡིན་པ་ཡིན་ནའི་གཞོན་སྐྱེས་དང་ད་མི་རབས་རྒན་པ་ཚོ་མཚོན་པ་ཡིན་ན་མི་རབས་རྒན་པ་ཚོ་མང་ང་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་ད་མི་རབས་རྒན་པ་ཚོ་དང་གཞོན་སྐྱེས་ཚོ་ད་བརྒྱ་ཆ་མ་སོང་ན་50་50ཆགས་ཡས་འདི་ད་ཆོལ་ཁ་སོ་སོའི་དང་ཆོལ་ཁ་སོ་སོའི་གི་མི་རིགས་ཚོ་ཆོལ་ཁ་སོ་སོའི་གི་ད་ཡུལ་མི་ཚོ་གི་ད་འགན་འཁྱེར་ཡས་འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འགན་འཁྱེར་བའི་ཐོག་ནས་གཞོན་སྐྱེས་དང་ད་ནང་བཞིན་གྱི་མི་རབས་རྒན་པ་ཚོ་བརྒྱ་ཆ་མ་སོང་ན་50་50སླེབས་ཐུབ་ཡ་ལ་འབད་བརྩོན་གནང་དགོས་ཡ་འདི་ཡང་ང་ཚོ་འཐབ་རྩོད་ཀྱི་ད་བརྒྱུད་རིམ་ནང་ལོགས་ད་ཕུགས་རྒྱང་རིང་པོའི་གི་དམིགས་ཡུལ་ཟིན་དགོས་ཡ་དང་དེ་ཚོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ང་ཚོ་དེ་འདྲའི་ཅིག་གི་གནས་བབ་ཐོག་ནས་ད་འོས་གཞི་བཞེངས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་གཉིས་པ་འདི་ད་ང་ཚོ་ད་འོས་བསྡུ་འོས་བླུག་ག་འགྲོ་ཡ་དེ་གཞོན་སྐྱེས་ཀྱི་འོས་བླུག་ག་འགྲོ་ཡ་དེ་གལ་ཆེན་པོ་ཞིག་ཆགས། གཞོན་སྐྱེས་ཀྱི་འོས་བླུག་ག་འགྲོ་ཡ་དེ་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞུས་པ་ཡིན་ན་ད་ང་ཚོ་2026གི་ཉམས་མྱོང་ལ་བལྟས་པ་ཡིན་ན་ད་གཞོན་སྐྱེས་མང་པོ་ཅིག་གོ་རྟོགས་སྐོར་ཡོད་མ་རེད། ད་དང་པོ་སྲིད་སྐྱོང་ལ་སུ་བཞེངས་ཀྱི་ཡོད་རེད། སྤྱི་འཐུས་ཆོལ་ཁ་སོ་སོ་ཚོ་གི་སྤྱི་འཐུས་སུ་སུ་རེད། དེ་ཚོའི་ཐོག་ལ་ད་དཔེ་དོ་སྣང་བྱས་ཏེ་ཞེ་པོ་དཀོན་པོ་རེད་བ། ད་ང་ཚོ་གཞོན་སྐྱེས་མང་པོ་ཅིག་དཔེ་སྣང་བ་དག་བྱས་དོ་སྣང་བྱེད་ས་ད་མང་པོ་ཅིག་ཆགས་བསྡད་འདུག་བ། དེ་དེ་ཡི་རྒྱུ་མཚན་ལ་བརྟེན་ནས་ད་དོ་སྣང་བྱས་ཏེ་དཀོན་པོ་ཞེ་པོ་འདུག་དེ་ཡིན་པ་སོང་ཙང་ད་དོ་སྣང་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་དོ་སྣང་བྱས་པའི་ཐོག་ནས་ཨ་ནི་ འོས་བླུག་ག་འགྲོ་ཡ་དེ་རེད་བ། ད་འོས་བླུག་ཡ་ལ་འོས་བླུག་ཁ་ཐུག་བླུག་ག་འགྲོ་ཡ་དེ་འདྲ་གལ་ཡོད་མ་རེད་བ། དང་པོ་དེ་ལ་ཡ་སོ་སོའི་གི་དཔྱ་དངུལ་དཔྱ་ཁྲལ་ལག་དེབ་ཀྱི་དེབ་ཚང་མ་ཕུལ་ཚར་བ་བྱེད་དགོས་ཀྱི་ཡོད་རེད། དེ་ནས་དཔྱ་ཁྲལ་དེ་ནས་ད་ང་ཚོ་འོས་བསྡུ་གི་ཐོ་འགོད་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་བརྒྱུད་རིམ་གཅིག་གི་ཐོག་ནས་ད་དངོས་གཞི་དང་སྔོན་འགྲོ་སྔོན་འགྲོ་དང་དངོས་གཞི་གཉིས་ཆ་གི་འོས་བསྡུ་བླུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། དེ་འདྲའི་ཅིག་འོས་བླུག་ག་འགྲོ་བ་ཡིན་ན་ཨ་ནི་སོ་སོའི་གི་བདམས་པའི་གི་ཆབ་སྲིད་ཀྱི་མི་སྣ་སུ་ལ་ཡིན་པའི་ནས་སོ་སོ་གི་དོ་སྣང་བྱེད་དེ་རང་བཞིན་ཆགས་འགྲོ་གི་རེད། ད་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་དོ་སྣང་ཅིག་བྱས་པ་ཡིན་ན་ཁོ་རང་བཞིན་གྱི་ཨ་ནི་འགན་འཁྱེར་ཡ་དེ་ཁོ་རིམ་པས་སླེབས་ཡོང་གི་རེད། དེ་ཡིན་པ་སོང་ཙང་དང་པོ་དེ་འགན་འཁྱེར་བའི་ཐོག་ནས་ཨ་ནི་འོས་བསྡུ་ནང་ལ་མཉམ་ཞུགས་བྱས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དོན་ཚན་གཉིས་པ་དེ་དེ་འདྲའི་འདྲ་བོ་བྱས། གསུམ་པ་དེ་ད་ད་ལྟ་ཏོག་དབྱིབས་ནད་རིམས་དེའི་རྐྱེན་པས་ད་འོས་གཞི་བཞེངས་མཁན་ཚོ་ལ་ཡིན་ནའི་སྲིད་སྐྱོང་གི་འོས་གཞི་བཞེངས་མཁན་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་གཞི་བཞེངས་མཁན་ཡིན་ནའི་རེད། དེ་ཚོ་གི་ད་མང་ཚོགས་ལ་གོ་རྟོགས་སྤེལ་ཡས་ཀྱི་ལས་རིམ་དེ་ཕྱོགས་གཅིག་ནས་དྲ་རྒྱ་གི་ཐོག་ནས་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ནའི་དངོས་སུ་མང་ཚོགས་ཐུག་ནས་བྱེད་དེ་དེ་ད་ད་ལྟའི་ཆ་ལ་གནས་བབ་ཀྱི་ཐོག་ནས་ཧ་ཅང་གི་དཀོན་པོ་ཅིག་ཆགས་བསྡད་ཀྱི་རེད། ཡིན་པ་ཡིན་ནའི་ད་གཞོན་སྐྱེས་ཚོ་གི་ད་གཞོན་སྐྱེས་ནང་ལོགས་ལ་དེང་སང་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་བསྡད་མཁན་དཔེ་མང་པོ་རེད། ལྷག་པར་དུ་ད་ཨིན་སི་ཊ་གྷ་རམ་རེད། ཕེ་སི་བུག་རེད། ཊུའི་ཊར་རེད། ད་ནང་བཞིན་གྱི་ད་ཝི་ལོག་ལབ་ཡ་འདི་འདྲ་མང་པོ་ཅིག་བཟོས་བསྡད་ཀྱི་འདུག་བ། དེ་གའི་ཚང་མ་ལོ་ད་སོ་སོའི་གི་འདོད་དོན་སྒྲུབ་པའི་ཙམ་མ་ཡིན་པ་ད་ང་ཚོ་བོད་པའི་བོད་སྤྱི་པའི་གི་འགན་འཁྱེར་བའི་ཐོག་ནས་ད་ལྟའི་འོས་གཞི་བཞེངས་མཁན་ཚོ་ལ་ཡ་ཨ་ནི་ཅིག་ངོ་སྤྲོད་བྱེད་ཡ་དང་དེ་གའི་མཚོན་པའི་གི་ད་བྱེད་ཡ་མང་པོ་ཅིག་ང་ཚོ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་སྒོས་བོད་མིའི་སྒྲིག་འཛུགས་ཨ་ནི་ཚོགས་སྡེ་སོ་སོ་སོ་གི་བཀའ་དྲིན་ཉག་ཅིག་ལ་བརྟེན་ནས་དེང་དུས་ཀྱི་ཤེས་ཡོན་ལ་ཡ་ད་མཐོང་རྒྱ་ཆེན་པོ་རེད། དེ་གའི་ཚང་མ་ལོ་ད་བཟང་ཕྱོགས་ཀྱི་ཐོག་ལ་བེད་སྤྱོད་བྱས་པའི་ཐོག་ནས་ད་ལྟའི་འོས་བསྡུའི་ཐོག་ལ་མཉམ་ཞུགས་བྱས་པ་ཡིན་ན་ད་ང་ཚོའི་གི་ཆབ་སྲིད་ཀྱི་མི་སྣ་ཚོ་ད་ངས་ད་གིན་གོང་དུ་ཞུས་པ་གཞིར་བཟུང་གི་གནད་འགག་དེ་གའི་ཚང་མ་གཞི་ལ་བཞག་པའི་ཐོག་ནས་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ཚད་དང་ལྡན་པ་སླེབས་ཐུབ་ཡ་ལ་ཡ་ཨ་ནི་ཏན་ཏན་ཐུགས་ཕན་གསོས་པོ་ཅིག་བྱེད་ཐུབ་ཡ་ལ་རེ་བ་ཤུགས་ཆེན་པོ་ཡོད་རེད། འདི་གནད་འགག་ཅིག་རེད། ད་མཐའ་དོན་འདི་ད་ང་ཚོ་གཞོན་སྐྱེས་ཚོ་གི་སྤྱི་བཏང་གཞོན་སྐྱེས་ཟེར་ཡ་དེ་ད་ང་ཚོ་རྒྱལ་ཁབ་དེ་མ་སོང་ན་ཡང་རྒྱལ་ཁབ་དེ་གི་མ་རྩ་བཟོ་འདྲ་བོ་ཆགས་བསྡད་ཡོད་དུས་སྐབས་སུ་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་བྱས་པའི་ཐོག་ནས་ད་སྤྱི་ཚོགས་ཀྱི་འགན་འཁུར་ཡ་དེ་གཅིག་རེད། དེ་མ་ཡིན་པའི་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་ཡ་མང་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་ལ་ཡ་ད་དངོས་གནས་དྲང་གནས་ང་ཚོ་གཞོན་སྐྱེས་ཚོ་གི་ད་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། ད་ལྟའི་ཕན་ཆད་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་ད་ག་རེ་ཟེར་དགོས་རེད། སོ་སོའི་ཆོས་དང་རིག་གཞུང་སྐད་ཡིག་ལ་ཡ་ད་ཤེས་ཚད་ཧ་ཅང་གི་དམའ་པོ་རེད། དྲང་པོ་ཞུས་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་འདི་ཚོའི་ཐོག་ལ་ད་ཅིག་ང་ཚོའི་འཐབ་རྩོད་ཀྱི་ད་ཅིག་སྙིང་དོན་མ་སོང་ན་འདི་ཆགས་ཀྱི་ཡོད་སོང་ཙང་འདི་ཚོའི་ཐོག་ལ་ད་ང་ཚོ་གི་ལྷག་པར་དུ་ད་ང་ཚོ་རང་དབང་ལུང་པའི་ནང་ལ་གནས་བསྡད་པའི་གི་གཞོན་སྐྱེས་ཚོ་གི་ད་ཅིག་ནུས་པ་འཕར་མ་ཅིག་བཏོན་བྱས་དེ་གའི་ཐོག་ལ་ལས་འགུལ་རྒྱ་ཆེ་རུ་བརྩམ་ཡས་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་ད་འགན་བཞེས་ཡ་གི་གོ་སྐབས་ཡོད་དེ་ཡོད་རེད། འགན་བཞེས་དགོས་ཀྱི་ཡོད་རེད་ཟེར་བྱས་འབོད་སྐུལ་ཞུ་ཡ་དེ་ཡིན། ད་མཐའ་དོན་དེ་ལ་ཡ་ད་ང་ཚོ་ད་ལས་དོན་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ད་ང་ཚོ་སྐྱབས་བཅོལ་གྱི་གནས་སྟངས་ཅིག་གི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། བཙན་བྱོལ་གྱི་གནས་སྟངས་ཅིག་གི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བཙན་བྱོལ་གྱི་གནས་བབ་ཐོག་ལ་བྱེད་ཀྱི་དུས་སྐབས་སུ་ཨ་ནི་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་རྣམ་པ་ཚོ་ལ་དྲན་སྐུལ་ཞུ་ཡ་གཅིག་ལ་ཡ་ད་2016གི་སྲིད་སྐྱོང་ཚར་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་སྐྱོང་གི་དམ་འབུལ་མཛད་སྒོ་ལ་ཡ་བཀའ་སློབ་ག་རེ་གནང་ཡོད་ཞུས་པ་ཡིན་ན། ང་ལ་ཡ་ད་གྲོགས་པོའི་འདུ་ཤེས་ཅིག་བྱས་པ་ཡིན་ན་ཆོལ་ཁ་ཕྱོགས་འཐེན་གྱི་མཐུན་རྐྱེན་ནམ་ཡང་བྱེད་རྒྱུ་ཡོད་མ་རེད་ཞེས་གསུངས་པ་གཞིར་བཟུང་། ད་འདི་གའི་ཚང་མ་ལོ་ང་ཚོས་ཀྱི་ཧ་གོ་གི་ཡོད་རེད་དེ། ཧ་གོ་བཞིན་དུ་ཨ་ནི་ད་སྡིག་པ་མིག་བཙུམ་བྱས་པ་ཡིན་ན་ནི་ཁོ་དམིགས་ཡུལ་ངེས་ཅན་ཅིག་གི་དོན་དག་བྱེད་ཀྱི་ཡོད་ཀྱི་རེད་མ་གཏོགས། གཞན་མ་གཏོགས་ད་འདི་གའི་ཚང་མ་ལོ་ང་ཚོས་ཀྱི་ཉམས་ལེན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་ད་གཞོན་སྐྱེས་ནང་ལོགས་ལ་དེ་འདྲའི་ཕལ་ཆེར་གནང་མདོག་ཁ་པོ་མ་རེད་དེ། དེ་འདྲའི་ཁྱོན་ནས་གནང་ཡ་ཡོད་མ་རེད་ཞེས་བྱས་ཞུ་ཡ་དང་། ད་ནང་བཞིན་གྱི་ད་དེ་དང་འབྲེལ་བའི་ཐོག་ནས་དེ་ནི་ང་ཚོ་གི་ད་ལས་ཀ་ག་རེ་བྱེད་པ་ཡིན་ནའི་ང་ཚོ་གི་རྩ་དོན་གྱི་འཐབ་རྩོད་ཀྱི་ནུས་པ་དེ་ལ་ཡ་དོ་ཕོག་མ་འགྲོ་ཡ། གཅིག་སྒྲིལ་གྱི་ནུས་པ་མ་ཉམས་ཡ། དེ་འདྲའི་ཐོག་ལ་བསམ་ཤེས་བྱས་པའི་ཐོག་ནས་ཨ་ནི་ག་ཟེར་དགོས་རེད། འགན་འཁུར་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་གི་གནས་སྟངས་ཅིག་གི་འོག་ནས་དེ་ནི་ང་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ལ་གནས་ནས་ཨ་ནི་སོ་སོ་གི་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་དེ་ཡིན། ཐུགས་རྗེ་གནང་།